བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མོ་རྣམ་པ་ཚང་མ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བརྙན་ཐུང་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་མུ་མཐུད་ཞུ་གི་ཡོད། ང་བསྟན་འཛིན་ཡིན་བ་ཡིན། རྣམ་པ་ཚང་མ་མཁྱེན་གྱི་རེད། ད་ལྟ་ང་ག་པར་ཡོད་པ། ང་ད་ལྟ་མོན་ནང་ཡོད། མོན་ལ་སླེབས་ནས་ད་ཕལ་ཆེར་ཉི་མ་ཁ་ཤས་ཕྱིན་གྱི་འདུག 2024་ནས་ར་སླེབས་པ་རེད། ཨ་ནི་དེ་རིང་བྱས་ནས་ཉི་མ་ཁ་ཤས་ཤིག་ཕྱིན་སོང་། ད་དེ་རིང་ད་བརྙན་ཐུང་འདི་ནི་དམིགས་བསལ་འདི་ནས་བཟོ་ཡ་མེད། ཡིན་ནའི་རྣམ་པ་ཚང་མ་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་བརྙན་ཐུང་དམིགས་བསལ་དེ་འདྲ་མེད། ཡིན་ན་ཡང་ད་ང་ཚོ་སང་ཉིན་ཆེད་དུ་ད་ང་དེ་རིང་ནས་བརྙན་ཐུང་འགོ་བཙུགས་ཀྱི། སང་ཉིན་ང་ཚོ་ག་པར་འགྲོ་ཡ་རེད་ལབ་ན། ང་ཚོ་སྤུན་ཀྱག་ཁ་ཤས་ཤིག་མཉམ་དུ་བོད་ལ་འགྲོ་ཡ་རེད། བོད་ལ་ད་ང་ཚོ་ད་བོད་ནི་ང་ཚོ་དེ་ནས་བོད་ལ་ནི་ད་ཆུ་ཚོད་3་མ་ཞིག་འགོར་གྱི་མ་རེད་ལབ་ཀྱི་འདུག་ར། འོ་འདི་ད་སང་ཉིན་བོད་ལ་འགྲོ་ཡ་རེད། རྣམ་པ་ཚང་མ་སང་ཉིན་གྱི་བརྙན་ཐུང་འདི་སྤྲོ་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། བོད་ལ་དེ་བོད་ཀྱི་ས་ཆ་དང་དེ་འདྲའི་མང་པོ་ཞིག་གོ་མྱོང་ཡོད་ར། ད་སང་ཉིན་འགྲོ་ཡ་རེད། འོ་དེ་བྱས་ཙང་སང་ཉིན་ང་བརྙན་ཐུང་ག་ཚོད་ཡག་ལོས་བཟོ་ཐུབ་ཡོད་ཧ་གོ་མ་རེད། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཡ་སང་ཉིན་ཐུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། རྣམ་པ་ཚང་མ་ཡོངས་ལ། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་མ་དང་ང་གཉིས་ད་ལྟ་མོ་ཊ་སྒུག་བསྡད་ཡོད། ཨ་མ་ངའི་ཏོག་ཙམ་སྔོན་ལ་སླེབས་བསྡད་ཤག་གང་ནས་ད་མར་མེ་ནས་བཟང་མོ་དང་པཱ་ལགས་དང་ཨ་མ་ལགས་ཁོ་ཚོ་སླེབས་རྒྱུ་རེད་ཤག་ཆུ་ཚོད་7་པ་ལ་སླེབས་ཀྱི་རེད་ལབ་སོང་། ཏོག་ཙམ་ང་ཚོ་སྔོན་ལ་སླེབས་ཤག་ང་ཚོ་ནི་ཡང་གོམ་པ་རྒྱག་ནས་སླེབས་དགོས་ར། ད་གིན་འདི་ནི་མ་གོམ་པ་རྒྱག་ནས་སླེབས་རེད། ད་དེ་ལ་ང་ཚོ་སྒུག་བསྡད་ཡོད། ཡང་ཨ་མ་ནང་ཨ་མ་ནང་འདི། དེ་རིང་གི་ང་ཚོ་མོ་ཊ་ཁྲིད་མཁན་ཨ་ཁུ་རེད། ཨ་ཁུ་བཀྲ་ཤིས། དེ་རིང་འདི་ན་མོ་ཊ་ལ་མི་13་ཙམ་འདུག་དེ་ནི་ད་ཚང་མ་ཚུད་བསྡད་ཤག་ང་ཚོ་བདུད་འདུལ་སྒར་སླེབས་ཚར་སོང་། ཅོ་ཅོ་དང་ཨ་ནེ་ལ་སྒུག་བསྡད་ཡོད། ང་ཚོ་མང་ཆེ་བ་སླེབས་ཚར་སོང་སྟེ། བཀྲ་ཤིས་བདེ་ལེགས། རིན་ཅིན། རིན་ཅིན། ཧེ་ལོ། ཚང་མ་སླེབས་ཚར་སོང་། ང་ཚོ་འགྲོ་གི་ཡོད། དེ་བར་ལམ་ཁ་དེ་འདྲ་ཡག་པོ་འདུག་ད་གིན་གང་ཡོད་ས་དེ་བར་ལམ་ཁ་དཀྱིལ་མ་དེ་ན་འདམ་པ་ཁར་བྱས་ལམ་ཁ་བཟོ་གི་འདུག་དེ་བྱས་ཙང་ང་ཚོ་དཔེ་མང་པོ་ཁར་སོང་འདམ་པ་དཀྱིལ་ལ། ད་ང་ཚོ་འགྲོ་གི་ཡོད་ལ་དེ་བོད་ལ་འགྲོ་གི་ཡོད་ལ་དེ་ནས་ཡང་འགྲོ་གི་ཡོད་རེད། ང་ཚོ་ཕ་ཡུལ་ནས་གནམ་ཚེ་རིང་དེ་ནས་ཡང་འགྲོ་གི་ཡོད་རེད། ལམ་ཁ་དེ་སྔོན་མ་ཆུང་ཆུང་མ་ཞིག་ཡོད་མ་རེད། མི་འགྲོ་ས་ལམ་ཁ་གོམ་པ་རྒྱག་ནས་འགྲོ་ཡ་མ་ཞིག་ཡོད་མ་རེད། ད་དུང་ཡང་ད་ལྟ་མོ་ཊ་འགྲོ་ཡ་ཡོད་རེད། ནས་མོ་ཊ་ལམ་ཁ་དེ་འདྲའི་ཆུང་ཆུང་ཡོད་རེད། དེ་དང་ནང་བཞིན་དེ་ནས་གཡང་དེ་འདྲའི་ཆེན་པོ་ཡོད་རེད། ད་འགྲོ་ས་གཉིས་ཡོད་རེད། ཕ་གི་སྒང་ནས་ལུམ་ལ་ཕྱོགས་ནས་གཅིག་འགྲོ་ཡ་རེད། ད་ལྟ་ང་ཚོ་འགྲོ་ཡ་དེ་གནམ་ཚེ་རིང་དེ་ནས་ཡང་འགྲོ་གི་ཡོད་རེད། སྔོན་མ་བོད་ལ་དེ་ནས་ཡང་འགྲོ་དུས་ད་ཆུ་ཚོད་3་ལ་འབྱོར་གྱི་རེད་ལབ་ཀྱི་འདུག་ལྷ་ས་དེ་བ་ལ། ད་ང་ཚོ་ད་ལྟ་དེ་ནས་ཡང་འགྲོ་དུས་དེ་བ་ལ་ལམ་ཁ་ཆུང་ཆུང་ཡོད་པ་སོང་ཙང་མོ་ཊ་གཉིས་ཤོང་ས་ཁོ་རང་མ་རེད། ད་ལྟ་ད་དེ་འདྲའི་ཆུང་ཆུང་ཡོད་རེད་ལམ་ཁ། དེ་ག་ནང་བཞིན་བྲག་ཡང་དེ་འདྲའི་ཆེན་པོ་འདུག་དེ་ནས་ཡང་མར་ཟག་པ་བྱས་ན་ཆུ་ལ་འགྲོ་ཡ་མ་ཤེས་དེ་འདྲ་མི་འདུག་ད་ལྟ་དེ་འདྲའི་ཆུང་ཆུང་ཡོད་རེད་ལམ་ཁ། ང་ཚོ་དཔེ་བཞག་ན་མེ་འཁོར་ལམ་ཁ་དེ་ག་རང་གཅིག་པ་གཅིག་རྐྱང་རེད་ཤག་དེ་བ་ལ་ནི་ཆུ་འདི་ཡང་ག་བ་ནས་སླེབས་ཡོད་རེད་ལབ་ནས། ཆུ་འདི་ང་ཚོ་བོད་ནས་སླེབས་ཡོད་རེད། དེ་ཆུ་འདི་བོད་ནས་ད་མོན་ལ་འགྲོ་གི་ཡོད་ལབ་ཀྱི་འདུག་རྒྱ་གར་ཕྱོགས་ལ། འོ་འདི་རེད་ཆུ་འདི། དེ་འདྲ་ཡག་པོ་འདུག་ད་རྣམ་པ་ཚང་མ་དེ་རིང་གི་བརྙན་ཐུང་སྙན་པོ་བྱུང་བའི་རེ་བ་ཡོད། ཨ་ནི་ཐེངས་དང་པོ་གཟིགས་མཁན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདྲའི་ཆུ་ཡག་པོ་འདུག་ད་ང་ཚོ་ག་པར་སླེབས་ཀྱི་འདུག་ལབ་ན། དེ་ནས་ཡར་འགྲོ་བྱས་ད་མགྱོགས་པོ་རང་ཨ་ནི་ད་ཇི་མི་དང་ཇི་མི་དང་མ་རེད། ད་གོར་ཟམ་མཆོད་རྟེན་ལ་སླེབས་རོགས་འདུག་ད་ང་ཚོ་དེ་ནས་ཡར་འགྲོ་བསྡད་ཡོད། ད་ལྟ་ང་ཚོ་ག་པར་སླེབས་སོང་ལབ་ན་བི་ཌི་ཀེ་ལ་སླེབས་སོང་། དེ་རིང་ད་ང་ཚོ་འགྲོ་ས་ཁག་གསུམ་ཞིག་འདུག་ད་བོད་ནས་འགྲོ་ཡ་ཞིག་བྱས་སྒང་ལ། ད་ལྟ་ག་པར་འགྲོ་ཡ་རེད་ལབ་ན་ཁ་ཐུག་ཁོ་རང་ང་ཚོ་ཕ་གི་སྒང་ལ་སློབ་དཔོན་རིན་པོ་ཆེ་གི་སྐུ་འདྲ་ཆེན་པོ་ཞིག་བཞེངས་ཤག་དེ་ན་འགྲོ་ཡ་རེད། དེ་ད་དེ་འདྲའི་ས་ཆ་དེ་དེ་འདྲའི་སྙིང་རྗེ་འདུག་དེ་ནས་ཡ་ད་སྒང་ལ་འགྲོ་ཡ་རེད། ད་ཁ་ཐུག་ཁོ་རང་སྒང་ལ་འགྲོ་ཡ་རེད་ཤག་དེ་ནས་ཕྱིན་ནས་ད་ལྟ་ག་པར་སླེབས་སོང་ལབ་ན་ད་ལྟ་ང་ཚོ་གོར་ཟམ་མཆོད་རྟེན་ལ་སླེབས་སོང་། གོར་ཟམ་མཆོད་རྟེན་ལབ་ན་ད་ང་ཚོ་དེ་ན་བལ་ཡུལ་གྱི་མཆོད་རྟེན་གྱི་དཔེ་ཁྱེར་བྱས་དེ་ན་བཞེངས་ཡོད་རེད་ལབ་སོང་། དེ་ཕྱིན་ན་ང་ཚོ་མཆོད་མཇལ་ལ་མར་ལོག་དུས་སྐབས་སུ་དེ་ན་མཆོད་མཇལ་རྒྱག་ག་འགྲོ་ཡིན། དེ་དུས་སྐབས་སུ་ཡག་པོ་ཞིག་འདོན་དགོས། ད་ལྟ་ང་ཚོ་ཁ་ཐུག་ཁོ་རང་གི་སྒང་ལ་སློབ་དཔོན་རིན་པོ་ཆེ་གི་ཨ་ནི་སྐུ་འདྲ་ཆེན་པོ་ཞིག་རེད། འོ་འདི་ལ་ཁ་ཐུག་ཁོ་རང་འགྲོ་ཡ་རེད། མར་སླེབས་དུས་སྐབས་སུ་ཡག་པོ་ཞིག་འདོན་དགོས། ད་དེ་ཏོག་ཙམ་མཇལ་གྱི་འདུག་ཨ་ནི་མཆོད་རྟེན་འདི། ད་ལྟ་ང་ཚོ་ལུམ་བི་ལ་སླེབས་སོང་། ད་ང་ཚོ་དེ་ལ་ཞོགས་ཇ་འཐུང་ཡ་རེད། འདི་དཔེ་ས་ཆ་དཔེ་སྐྱིད་པོ་འདུག་ད་ལྟ། འདི་ལ་སློབ་དཔོན་རིན་པོ་ཆེ་གི་སྐུ་ཅིག་འདུག་དེ་ནང་བཞིན་འདི་ལ་ད་ང་ཚོ་བོད་ཀྱི་ས་མཚམས་རེད་ཅེས་ལབ་ཀྱི་འདུག་ཕ་གི་རི་གི་འདུག་རི་སྒང་རེད། དེ་རྒྱབ་ལ་ལྟ་ནས་བོད་མཐོང་གི་རེད་ལབ་འདུག་དེ་རི་གི་རྒྱབ་ལ། ཁོ་ཚོ་ཚང་མ་ཁ་ལག་མར་ཕབ་ཀྱི་འདུག་ཁ་ལག་ཟ་རིགས་ཤ་ཞོགས་ཇ། ད་ང་ཚོ་ཞོགས་ཇ་བཏུང་ཚར་སོང་། དེ་མཆོད་མཇལ་བྱས་ཚར་བའི་རྗེས་ནས་ཀེམ་ཚང་མ་ནིང་ལ་འགྲོ་རེད། ཤོག་རིན་ཆེན་ཤོག་ནི་ག་དེ་ད་ནི་ལུང་པ་ཇི་མི་ཐང་ལ་ཡིན་དེ་ལ་དེ་དིང་རུ་འབྲུག་ཡོད་འབྲུག་ད་ལུང་པ་འདྲ་བོ་བྱས་ན་ད་ག་ལ་འོ་ད་མཚོ་འདྲ་བོ་བྱས་ན་འབྲུག་ཇི་མི་ཐང་དིང་ཚོ་འབྲུག་ལ་འོ་ད་འོ་དེ་རེད། དེ་ད་ཕ་ཆ་དེ་ཀིར་ཀི་ཙེ་ས་རེད། ཕ་ཆ་དེ་ཇི་མི་ཐང་གི་ད་ཁོ་དེ་ཧ་གོ་མ་དིང་རུ་ག་ཡིན་ཕ་ཆ་ཅིག་ཏོ། དེ་ཕ་ཆ་ཟངས་མདོག་དཔལ་རི་ཡོད་ཀྱི་རྒྱབ་ལོགས་ཅིག་ཏོ། ད་འདྲ་མ་འདྲ་ཏོ། དེ་ཡིན་ཙང་ཇི་མི་ཐང་། རང་རྒྱལ་བྲལ་རེད། ང་ཚོ་འདི་དགོན་པ་མཇལ་ག་ལེན་ཡིན། ཀུན་མཁྱེན་བླ་མ་མི་འདུག་ཨ་ནི་འགྲོ་ཡ་རེད་ད། ཕྱི་ལོགས་ནས་ཏོག་ཙམ་བྱས་ཡིན། སྐོར་ར་ཅིག་བརྒྱབ་ཡིན། སྐོར་ར་གསུམ་བཞི་ལྔ་ཙམ་བརྒྱབ་ཡིན། ཨ་ནི་འགྲོ་ཡ་རེད། ཡང་བསྐྱར་མུ་མཐུད་ནས་གཟིགས་རོགས་གནང་། ཐེངས་དང་པོ་གཟིགས་མཁན་ནས་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། སྔོན་མ་བོད་ཡུལ་ལྷ་ས་འདི་རྒྱ་མིའི་འོག་ལ་ཤོར་ཚར་རྗེས་གོང་ས་མཆོག་རྒྱ་གར་ལ་ནས་བྲོས་ནས་ཕེབས་དུས་སྐབས་སུ་དེ་ནས་ཡར་ཕེབས་རེད་གསུང་གི་འདུག་ད་ང་ཚོ་ད་ལྟ་ག་པར་སླེབས་ཚར་རེད་ལབ་ན་བོད་ཀྱི་ས་ཆ་ནང་སླེབས་ཚར་རེད། དེ་འདི་བོད་ཀྱི་ས་རེད། དེ་ནས་མར་འདི་ང་ཚོ་གི་ད་མོན་གྱི་ས་ཆ་རེད། དེ་འདི་ད་ང་དེ་ནས་ཡར་མོ་ཊ་འགྲོ་ཡ་མ་རེད། དེ་ཚོ་ཆུ་དེ་ཚོ་བོད་ཀྱི་ཆུ་རེད། ད་ང་ཚོ་དེ་ནས་མོན་གྱི་འདི་ནས་ཡར་བབས་ནས་ཡོང་གི་ཡོད་རེད། ད་དེ་ནས་ཟམ་པ་གཉིས་འདུག་ཟམ་པ་དེ་བར་ནས་ཆུ་དེ་ཡང་བོད་ནས་སླེབས་ཀྱི་ཡོད་རེད། ཟམ་པ་དེ་དཔེ་འགུལ་སྐྱོད་རྒྱག་གི་འདུག་དེ་ནས་མར་འགྲོ་ཐུབ་ས་མ་རེད་བསམ་བསམ་བྱེད་འདུག་ད་ལྟ། ཅོ་ཅོ་ཁོ་ཚོ་ནི་དཔེ་ཡག་པོ་ཞིག་འགྲོ་གི་འདུག་ད་ལྟ་ཁོ་ཚོ་སྔོན་ལ་འགྲོ་གི་འདུག་ཚོ། ཁོ་ཚོ་རྩེད་མོ་རྩེ་ནས་དེ་ནས་ཡང་བསྐྱར་ཀོ་ཆུ་སྐྱེལ་གྱི་འདུག་ཁོ་ཚོ་ཚང་མ་ཟམ་པ་བཏང་ནས་དེ་ནས། ང་འདི་ནས་སྒུག་བསྡད་ཡོད། ཁོ་ཚང་མ་འགྲོ་གི་འདུག་ང་ནི་དེ་ཞེད་ཀྱི་འདུག་དེ་ལྟར་ཟམ་པ་དེ་འདྲའི་ཀོ་ཆུ་སྐྱེལ་གྱི་འདུག་ཚང་མ་ཕྱིན་ཚར་སོང་། ང་དེ་ཟམ་པ་ལ་བསྡད་དེ་ང་འདི་ནས་ཞེད་ཀྱི་འདུག་ཡ་འགྲོ་ཡ་ད་ད། དེ་ནས་ཚང་མ་བོད་ཀྱི་ས་རེད་ད། བོད་ཀྱི་ས་ས། ང་ནི་འདི་ནས་ཟམ་པ་ཞིག་ཕར་ཚུར་ཕྱོགས་སླེབས་ཡིན་པ། ང་གཅིག་པོ་སླེབས་ཐུབ་མ་སོང་། ཨ་ཁུ་མཉམ་སླེབས་ཡིན་པ། མགོ་འཁོར་མགོ་འཁོར་གི་འདུག་ཨ་ཅག་ཟམ་པ་དེ་ནས་ཅིག་འདི་ཟམ་པ་དེ་བཟོ་རྒྱུ་རེད་ཤག་ད་ཟམ་པ་དེ་ལྕགས་དེ་ཚོ་ཚང་མ་དེ་ལ་གྲ་སྒྲིག་བྱས་ནས་བཞག་ཤག་ད་ལྟ་ཟམ་པ་ཡག་པོ་མི་འདུག་ཤིང་གི་ཟམ་པ་རེད་ཤག་འོ་འདི་ད་ལྟ་ཆུང་ཆུང་མ་ཞིག་གོམ་པ་རྒྱག་ནས་འགྲོ་ཡ་མ་ཞིག་མི་འདུག་འདི་ནས་མོ་ཊ་འགྲོ་ཚུགས་ས་མ་རེད་ལབ་ཀྱི་འདུག་ཨ་ནི། འདི་ལ་ངོ་མ་ངོ་མ། བོད་ལ་འགྲོ་གི་ཡོད་ལབ་སོང་། འདི་མོན་པ་སོང་། ཁྱེད་ཚང་མ་ནི་ཁྱེད་ཚང་མ་ནི། ང་ཚོ་བོད་ལ་སླེབས་སོང་བོད་ལ། ད་དེ་རྒྱབ་ནས་གང་གང་ད་བོད་རེད་ད་བོད། ད་དེ་བར་དུ་ད་རྒྱ་གར་ཡང་དུ་མོན་པ་ཁ་ཅིག་ད་དེ་ནས་ཡང་ན་རྒྱ་གར་འདི་ཕར་ཕྱོགས་དེ་རྒྱ་གར་གྱི་སི་མིན་ཚང་ད་ག་ཚ་དེ་རྒྱ་མི་གི་སི་མིན་ཚང་ཕར་ཕྱོགས་རྒྱབ་ལ་དེ་རྒྱ་མི་གི་དམག་ཁང་འདྲ་བོ་བྱས་པ་ད། ད་དེ་ནས་ཡང་དཔེ་རྙིང་པ་དེ་བཞག་ཤོག་བོད་ལ་སླེབས་ཚར་རེད། ད་བོད་ལ་སླེབས་ཚར་རྣམ་པ་ཚོ་ཡིད་མ་ཆེས་ན་ག་རེ་གཏོང་དགོས་ལབ་ན། ད་བོད་ཀྱི་ཆུ་ཚོད་དེ་ད་ཆུ་ཚོད་2་དང་སྐར་མ་53་ཟིན་གྱི་འདུག་ད་ང་ཚོ་རྒྱ་གར་གྱི་ཆུ་ཚོད་ད་ལྟ་དང་པོ་དང་ཕྱེད་ཀ་ཟིན་འགྲོ་འདུག་དེ་འདྲ་རེད་ཤག་བོད་ཀྱི་ཆུ་ཚོད་དང་རྒྱ་གར་གྱི་ཆུ་ཚོད་ལ་ཁྱད་པར་དེ་ག་ཙམ་འདུག་ཁོ་ཚོ་ཡིད་ཆེས་ཀྱི་མི་འདུག་ཡ། ང་ཚོ་ཡང་བསྐྱར་བསྟན་ཡིན་པ་ད་ལྟ། བོད་ཀྱི་ཆུ་ཚོད་དེ་ཆུ་ཚོད་2་དང་54་ཆགས་བསྡད་ཤག་རྒྱ་གར་གྱི་ཆུ་ཚོད་ག་ཆགས་འདུག་ད་ལྟ་གོ་ན། ད་དང་པོ་ཕྱེད་ཀ་ཟིན་ཤག་དེ་ནས་ཡིད་ཆེས་སོང་ང་བོད་ལ་སླེབས་རེད་ལབ་ན། དེ་རེད་ང་ཚོ་གི་ཁྱིམ་ཚང་མ་ནི། ད་བོད་ནང་སླེབས་ཚར་རེད་ད་ང་ཚོ། ད་ལྟ་འདི་ཤིང་སྡོང་ཞིག་མཐོང་གི་འདུག་ཤིང་སྡོང་འདི་ལ་ལོ་རྒྱུས་ཤིག་ཡོད་རེད། ཤིང་སྡོང་གི་ལོ་རྒྱུས་ག་རེ་ཟེར་ན། སྔོན་མ་ང་ཚོ་བོད་ལྷ་ས་དེ་རྒྱ་མིའི་འོག་ལ་ཤོར་ཚར་བའི་རྗེས་ནས་རྒྱལ་བ་ཡིད་བཞིན་ནོར་བུ་ཕ་གིའི་ལྷ་ས་ནས་རྒྱ་གར་མོན་ས་ཆ་ལ་བྲོས་ནས་ཕེབས་ཡོང་བའི་སྐབས་སུ་ལ་དེའི་ཤིང་འདི་ཨ་ནི་ཤིང་སྡོང་ཞིག་འདུག་སྔོན་མ་ཕྱག་གཡུག་རེད། ཕྱག་གཡུག་རྒྱལ་བ་ཡིད་བཞིན་ནོར་བུ་གི་ཕྱག་གཡུག་བསྣམས་ནས་ཕེབས་ཡོང་བ་རེད། ད་དེ་ལ་མོན་ས་ཆ་ལ་སླེབས་ཚར་བ་ཕེབས་ཚར་བ་བྱས་ནས། མོན་ས་ཆ་ལ་ཕེབས་ཚར་བ་བྱས་དེ་ནས་ཡ་ཨ་ནི་ད་ཕྱག་གཡུག་དགོས་ཀྱི་མི་འདུག་ཟེར་ནས་ཨ་ནི་དེ་ཕྱག་གཡུག་དེ་ད་ག་རང་དེ་ལ་བཙུགས་ནས་ཨ་ནི་དེ་ནས་མར་ཕེབས་རེད་གསུང་གི་འདུག་དེ་ནས་བཙུགས་ནས་བཞག་པ་ད་ག་རང་དེ་ནས་ཡ་ཨ་ནི་ཤིང་སྡོང་དེ་འདྲ་ཆེན་པོ་བྱས་ནས་སྐྱེས་འགྲོ་རེད། དེ་ནས་ཆགས་རྒྱུ་རེད་དེ་ནས་གསུང་གི་འདུག་ཤིང་སྡོང་ད་དེ་འདྲ་ཆེན་པོ་ཆགས་ཤག་ད་དེ་འདྲ་དེ་ནས་ད་ག་རང་སྐྱེས་ནས་ད་ད་ག་ལོ་དེ་འདྲ་མང་པོ་འགྲོ་གི་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། ད་བོད་ལྷ་ས་དེ་ག་ཚོད་ག་དུས་ཤོར་རེད། དེ་ན་ད་ཤིང་སྡོང་གི་མིང་དེ་ཡང་ག་རེ་ལབ་འདུག་ལབ་ན། Real name Holy Tree ལབ་བྲིས་ཤག་ཨ་ནི་གུ་རུ་ཤིང་ལབ་བྲིས་ཤག་འདུག་ད་ག་རང་འདི་ལ་སྔོན་མ་ཨ་ནི་ད་དམག་ཡང་བརྒྱབ་ཤག་དེ་ན་ལོ་རྒྱུས་དེ་ནས་མང་པོ་བྲིས་ཤག་འདུག་རྣམ་པ་ཚོ་ཚང་མ་ཨ་ནི་གཟིགས་དང་། ད་ང་ཚོ་འདི་ན་རླུང་རྟ་ལྟ་ཡ་རེད། བྱས་ཙང་རླུང་རྟ་ལྟ་ཡ་དེ་ང་ཚོ་ཚང་མ་ལག་པ་འཆང་གི་རེད། རླུང་རྟ་ལ། དེ་འདྲ་རེད་ཤག་དེ་རིང་ད་ལྟ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་འདྲ་ཞིག་དེ་ན་བསླབ་བྱ་ཅིག་བྲིས་ཤག་མི་ལ་གནོད་མ་སྐྱེལ་ན་ཕན་མ་ཐོགས་ན་གནོད་ཡང་མ་སྐྱེལ་ཟེར་ན་ཤིང་དེ་འོག་ལ་ད་ག་རང་བྲིས་ནས་བཞག་འདུག་དེ་ཤིང་དེ་དེ་འདྲ་ཆེན་པོ་ཆགས་ཤག་ང་ཚོ་འདི་ན་པར་རྒྱག་ཚར་སོང་། ད་འགྲོ་རེད། སྐྱབས་བཟང་མ་ཎི་ལ། པར་རྒྱག་ཚར་ཧ་ཅང་དུ་སྐྱིད་རེད། འོ་ན་ཀེམ་ར་མེན་པས་ཁོ་རང་སླེབས་ཀྱི་དཔེ་སྐྱིད་པོ་བྱུང་སོང་། དཔེ་མ་ཚད་རྗེས་མ་ཡང་བསྐྱར་སླེབས་ལ་རེ་བ་ཡོད། ཨ་ན་བོད་ས་མཚམས་ནང་ད་ན་རྒྱ་གར་གྱི་ས་མཚམས་ལ་སླེབས་ཀྱི་འཚོ་བ་ཁོང་དཔེ་སྐྱིད་པོ་བྱུང་སོང་། ཆུ་དེ་ཚོ་དཔེ། སྔོན་མ་1959ལ་རྒྱལ་བ་རིན་པོ་ཆེ་ཕེབས་དུས། ཨ་ན་དེ་ད་ནས་རྒྱལ་བ་རིན་པོ་ཆེ་ཁོ་རང་ཉིད་ད་ནས་ཤིང་ཅིག་ཁྱེར་ལས་རོ་དེ་བཙུགས་པའི་ཤིང་ལ་དེ་འདི་རེད་དེ། གནས་ཡོད་ན་མེད་ན་འདི་ཆགས་བསྡད་ཡོད་རེད། ད་ནང་ང་ཚོ་འདི་མིང་འདི་ག་རེ་ལབ་འོ་ན་སྐྱེ་མཚམས་མ་ཎི་ལབ་འོ་རེད། ད་ཐ་མ་འདི་དང་ཤོས་རྒྱ་གར་སླེབས་དུས་འདི་སླེབས་རེད། དེ་ཡིན་ན་དེ་ཤིང་འདི་བཙུགས་བྱས་ཨ་ན། ད་མི་ཚང་མ་ག་ལ་འོར་ད་དེ་ཚོ་བསོད་ནམས་ནང་ག་རེ་ན་ད་དཔེ་མ་ཚད་སྐལ་བ་བཟང་པོ་རེད། ང་ཚོ་གནས་ལ་མི་མང་པོ་ཅིག་གི་ལབ་འདུག་འོ་དེ་ཚོ་ཨ་ན་དེ་ད་དངོས་གནས་སླེབས་སྐབས་དུ་འཚོ་བ་གང་ཁ་ཁ་ཅིག་ད་ག་ལ་འོར་ད་ང་རང་སྔོན་མ་གི་སླེབས་མ་མྱོང་རྒྱུ་ས་ཆ་རེ་ར་ཕི་ལིང་ང་ག་ལ་འོར་ད་ཕི་ལིང་ལ་འཚོ་བ་གང་དཔེ་མ་ཚད་སྐྱིད་པོ་སྤུན་ཉ་མཉམ་དུ་སླེབས་ར་དངོས་གནས་དཔེ་མ་ཚད་སྐྱིད་པོ་ཅིག་རྗེས་མ་ཡང་བསྐྱར་སླེབས་ཡ་ལ་ང་ཚོ་ཨ་ན་སྨོན་ལམ་དང་ད་དངོས་གནས་ཡང་བསྐྱར་མགྱོགས་པོ་སླེབས་ཐུབ་ཡ་ལ་སྨོན་ལམ་རྒྱབ་རྒྱུ་ཡོད། ཐུགས་རྗེ་གནང་། དཔེ་སྐྱིད་པོ་བྱུང་སོང་། སྔོན་མ་ནས་ཁ་སང་སླེབས་མི་སླེབས་ཀྱི་སླེབས་ཀྱི་རེད། དེ་རིང་འདི་སླེབས་ཐུབ་བྱས་དཔེ་སྐྱིད་པོ་བྱུང་སོང་། समंदर में जाने। ད་ལྟ་ང་ཚོ་བོད་ཀྱི་ཆུ་ཚོད་དེ་འདྲ་ཟིན་ཤག་གསུམ་དང་སྐར་མ་བདུན། ད་ལྟ་རྒྱ་གར་གྱི་ཆུ་ཚོད་ཟིན་དང་དེ་འདྲ་ཟིན་ཤག་ཆུ་ཚོད་ཕལ་ཆེར་དང་པོ་ཟིན་རེད་འདུག་དང་པོ། དེ་འདྲ་རེད་ཤག་ཆུ་ཚོད་ཆ་ཁྱབ་པ། ཚང་མ་མགྱོགས་ཤག་ལ་ལངས་ཀྱི་འདུག་ཁ་ཤས་ཕ་གི་ཟམ་པ་ལ་དེ་དཔེ་ཀུ་ཅོ་རྒྱག་ཡ་ཆེད་དུ་ལ་ཁོ་རྩེད་མོ་རྩེ་ཆེད་དུ་ང་དེ་ནས་དཔེ་ཞིག་འདུག་ཕ་གི་ཆུ་དུ་དཔེ་ཀུ་ཅོ་རྒྱག་གི་འདུག་ལ་སོ་ཡིན་ན་ཁོ་ཚོ་བློ་ཁོག་ཆེན་པོ་འདུག་ལ་འགྲོ་གི་འདུག་ང་ཚོ་དེ་ནས་འགྲོ་བསྡད་ཡོད། ང་ད་དེ་ནས་ཡ་ད་ལྟ་ཨ་ཅག་མཉམ་འགྲོ་བསྡད་ཡོད། ད་ལྟ་ཨ་ཅག་ལག་པ་ཟིན་བྱས་དེ་ནས་མ་དཔེ་ཀུ་ཅོ་རྒྱག་གི་འདུག་ཨ་མ་ཚང་མ་ཞེད་སྣང་སྐྱེ་མི་འདུག་ང་འདི་དཔེ་ཞེད་སྣང་སྐྱེས་སོང་། འདི་ལྟར་ང་པར་རྒྱབ་ལ་ཟེར་བ་པར་རྒྱབ་དུས་ཡང་ཞིག་མི་འདུག་དཀྱིལ་ལ་སླེབས་དེ་ཡོད་ད་དཔེ་ཞེད་སྣང་ཚ་དེ་ཅིག་གོ་བ་ལ་ཅི་ད་དུ་ཅིག་ཟམ་པ་གཉིས་དང་གཉིས། དེ་ཡོད་རྒྱབ་ལ་ད་ཁོ་ཚོ་དཔེ་མང་པོ་སླེབས་འདུག་ཨ་མ་དཔེ་མ་སྲིད་སྐྱིད་པོ་ཟམ་པ་འདི་ག་ལ་འཚོ་བ་ཁོང་ཁ་བ་ཅིག་འདུག་ད། རྗེས་མ་མ་སླེབས་མཁན་འདི་ཚོ་མགྱོགས་པོ་ཤོག་ཨ་ལོ་ཁྱོད་རང་ཚོ། དཔེ་མ་སྲིད་སྐྱིད་པོ་འདུག་ཨ་མ་ལུས་ལ་དེ་གཟུགས་པོ་ཐང་མོ་ཡག་ཏུ་སླེབས་འོ་འདུག་ད། བྱས་ལ་ཐང་མོ་མེད་ན་སླེབས་ཐུབ་ས་མ་རེད་ད། གོམ་པ་ཡག་པོ་རྒྱག་དགོས་འདུག་ཨ་ན་མོ་ཊ་ལ་ཡག་པོ་སླེབས་དགོས་འདུག་ད་ང་ཚོ་ཆུ་སྒང་ལ་འགྲོ་ཡིན་ལབ་ཀྱི་འདུག་ད་ཡང་བསྐྱར་འགྲོ་རེད། ང་ཚོ་མར་ལོག་གི་ཡོད། བར་མཚམས་མཆོད་རྟེན་ལ། चलो चलो ड्राइवर जी। ད་ང་ཚོ་སྒོ་མཚམས་མཆོད་རྟེན་ལ་སླེབས་སོང་། ང་ཚོ་དེ་ག་སེ་མཆོད་རྟེན་ཆེན་པོ་ཆེན་པོ་གསུམ་ཡོད་རེད། དེ་བ་ལ་ཨ་ནི་གཅིག་དེ་སྒོ་མཚམས་མཆོད་རྟེན་རེད། གཅིག་དེ་དུས་རིང་མཆོད་རྟེན་ལབ་ནས་གཅིག་ཡོད་རེད། ཨ་ནི་དགོན་པ་མཆོད་རྟེན་ལབ་ནས་གཅིག་ཡོད་རེད། འོ་དེ་ག་རེ་རེད། ཡང་ང་ཚོ་དཔེ་ཁྱེར་ཡོད་རེད་ལབ་སོང་ར། དཔེ་དེ་ག་བ་ལ་བཀོད་ནས་ཁྱེར་རེད་ལབ་ན། ལ་ཕུག་ལ་བཀོད་ནས་ཁྱེར་ཡོད་རེད་ཟེར། ཨ་ནི་དེ་ག་སེ་དེ་འཕྲོ་བརླག་ཆགས་ནས་རེད། བྱས་ཙང་ཨ་ནི་མཆོད་རྟེན་ཁོ་རང་དེ་འདྲ་ཆགས་ཡོད་རེད་ལབ་སོང་། འདི་ལ་རྩི་དཀར་པོ་དེ་བྱེད་ཀྱི་ཡོད་མ་རེད་གསུངས་ཡོད་འདུག་ག་ཚོད་དཀར་པོ་བྱུང་ན་ཡང་བསྐྱར་ནག་པོ་ཆགས་བསྡད་ཀྱི་རེད་ལབ་སོང་། འོ་འདི་རེད། དེ་ནི་བཟོ་ཡ་ཡོད་རེད་ར། ཨ་ནི་དེ་ལ་སྡིག་པ་མང་པོ་ཡོད་ན་དེ་ལ་ཁར་བསྡད་ཀྱི་རེད། ངོ་མ་ཆུང་ཆུང་སྐབས་སུ་ང་ཚོ་དཔེ་མང་པོ་དེ་ནས་བཟོ་གི་རེད། ད་ལྟ་ཤོང་ས་མ་རེད་འགྲོ་བསམ་བསམ་གྱི་འདུག་ད་ལྟ་དེ་ནས་ཡ། ཨ་ནི་སྡིག་པ་ཡོད་མང་པོ་བསགས་ནས་འདི་ཕ་གི་ལ་བསྡམས་བསྡད་ཀྱི་རེད། ཨ་ནི་ང་བཤགས་པ་ག་རེ་རེ་བྱེད་དགོས་ཡ་ཚང་མ་དེ་ནས་ཁས་ལེན་བྱེད་དགོས་རེད། དེ་ནས་རེད། དེ་རིང་དངོས་གནས་དྲང་གནས་དཔེ་ཡག་པོ་བྱུང་སོང་། ང་ཚོ་དེ་རིང་བོད་ལ་ཡང་སླེབས་སོང་། ཨ་ནི་བོད་ཀྱི་ས་མཚམས་ཀྱི་ཕར་ཕྱོགས་ལ་འགྲོ་གི་ར། ཨ་ནི་ཆུ་ཚོད་ཁོ་རང་འགྱུར་བ་འགྲོ་གི་འདུག་རྣམ་པ་ཚོ་མཐོང་སོང་། ཨ་ནི་དེ་རིང་དངོས་གནས་སེམས་པ་དཔེ་སྐྱིད་པོ་འདུག་ཚང་མ་ནང་མི་ཚོ་མཉམ་དུ་ལ། ཨ་ནི་དེ་ར་སྒོ་མཚམས་མཆོད་རྟེན་ལ་སླེབས་སོང་། དེ་ག་ནང་བཞིན། དེ་ལ་སྔོན་མ་སྔོན་མ་ང་ཚོ་ངའི་པཱ་ལགས་མ་གྲོངས་སྔོན་ལ་ཐེངས་གཅིག་སླེབས་རེད། ང་ཚོ་ནང་མི་ཚང་མ་དེ་རིང་སླེབས་རེད། ད་དེ་རིང་བསམ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་ང་ཚོ་ག་པར་སླེབས་སོང་ལབ་ན་སྐྱེམས་ཚང་མ་ཎི་ཡང་སླེབས་སོང་། ད་ང་ལ་མི་འདུག་ཡང་དེ་འདྲ་ཡག་པོ་འདུག་ད་ང་ཚོ་ཉིན་གུང་ཁ་ལག་ཟ་རེད། ད་དེ་ལ་ཉིན་གུང་ཁ་ལག་ཟ་བྱས་འགྲོ་རེད། ཡང་བསྐྱར་ལོག་ཡ་རེད། ང་ཚོ་ཉིན་གུང་ཁ་ལག་ཟ་ཚར་སོང་། དེ་ན་སྐད་ཆ་བཤད་བསྡད་ཤག་མ་གཏོང་ཙམ། ད་ང་ཚོ་དེ་ཕྱི་ནས་པར་ཁ་ཤས་ཤིག་བརྒྱབ་ནས་དེ་ནང་ལོག་ཡ་རེད། ད་དེ་འདི་རེད་ཤག་དེ་རིང་གི་དེ་ལ་མཚོ་སྣ་རིན་པོ་ཆེ་སྔ་མ་བཞུགས་ཡོད་རེད་གསུང་གི་འདུག་ད་དེ་ལ་འོག་ལ་ཨ་ནི་དགོན་པ་ཅིག་བཞེངས་ཤག་དཔེ་མང་པོ་རྒྱག་ཡིན། པར་དཔེ་ཡག་པོ་ཐེབས་ཀྱི་འདུག་ད་ག་ནང་བཞིན་དེ་རིང་འདི་ལ་སྒོར་ཟམ་མཆོད་རྟེན་ལ་མཆོད་མཇལ་དཔེ་ཡག་པོ་བྱུང་སོང་། ད་ང་ཚོ་མར་ལོག་ཡ་ཡིན། ད་ཆུ་ཚོད་4་པ་ཟིན་གྱི་འདུག་ད་སི་དང་ཁོ་ཚོ་ཚང་མ་ག་རེ་བྱེད་ཀྱི་འདུག་འདི་ན་ཨ་ནི་ཁོ་ཚོ་ཚང་མ་འདི་ནས་ཚོ་ཅིག་བྱེད་ཀྱི་འདུག་ད་ང་ཚོ་འདི་ན་བཤད་སྲོལ་ལ་ག་རེ་ཡོད་ལབ་ན། སྡིག་པ་མང་པོ་བྱས། ཨ་ནི་འདི་ནས་ཡིན་ན་འདི་ན་ཁར་བསྡད་ཀྱི་རེད། དེ་ནས་བཤད་སྲོལ་ཡོད་རེད། དེ་ལ་སྡིག་པ་མང་པོ་ཡིན་ན་ཁར་བསྡད་ཀྱི་རེད། བྱས་ཙང་ད་ན་ཨ་ནི་ཚོ་ཅིག་བྱས་སོང་ཡིན་ནའི་ད། ཨ་ནི་འགྲོ་སོང་སོང་མ་རེད་ལབ་སོང་། ག་ཅིན་འདི་ནས་བློ་ཁོག་འདང་གི་མི་འདུག་ལབ་སོང་། ད་དེ་ཅོ་ཅོ་དེ་ཕ་གི་ཚུད་ཚར་བ་བྱས་ནས་ཡང་ཨ་ནི་འགྲོ་སོང་ས་རེད་ལབ་སོང་། ཡིན་ནའི་ང་ཚོ་དེ་ཅོ་ཅོ་དེ་ལ་མ་འགྲོ་ལབ་ཡིན། ག་ཅིན་ན་ཁར་ས་རེད་ལབ་ཡིན། དེ་ནས་ཡང་ད་ཨི་ཁུང་ད་ལྟ་ཆུང་ཆུང་མ་ཞིག་འགྲོ་མི་འདུག་ཨ། ད་ཅོ་ཅོ་ཀྱག་ཀྱག་བྱས་ནས་ཕ་གི་བི་ཀ་གི་འདུག་ཡིན་ནའི་ང་ཚོ་ཚང་མ་མ་འགྲོ་ལབ་བྱས་ཡང་ཁོ་དེ་ནས་ཚུད་ཐུབ་སོང་མ་རེད་ལབ་སོང་། ག་ཅིན་ན་ཕ་གི་དཀྱིལ་མ་དེ་བ་ལ་དེ་ཨི་ཁུང་ཆུང་ཆུང་འདུག་ར། ད་ལྟ་འགྲོ་ས་ཆུང་ཆུང་འདྲ་བོ་རེད་ཤག་ད་ཅོ་ཅོ་འགྲོ་ཤེས་བྱེད་ཀྱི་འདུག་ཅོ་ཅོ་བློ་ཁོག་ཆེ་ཆེ་རེད་ཤག་དེ་ནས་འགྲོ་གི་འདུག་ད། ཅོ་ཅོ། ཨོ་མ་ནི་མེ་ཧོ། ཧ་ནི་སུང་ཡ་སུང་ཡ། ཤུགས་རྒྱབ་ཤུགས་རྒྱབ་ཤུགས། ཤུགས་རྒྱབ། ལོ་ཀོ་ནི་ཤོ། ལོ་ཀོ་ནི། ཨི་ད་ག་ཇེ་ཀ་མུན་ཆེ་རེ། ཚུར་ཨ་ནི་ག་འོ་ཨ་ཤེ་ད། ཚུར་ཨ་ཤེ་ད། ཁོ་ཡོད་ཚོ་ག་རེ་སི་ཤེ་ད་མོ་ཅོང་དེ་ན། ཚེ་ད་ཚེ་ད་རེ་ཚེ་ད་ནི། ཡེ་ལི་ཧ་ནི་ནི་ཤོ་ཝེ། ཨ། ཨོ་མ་བུ་ག་ཨོ་མ་རེ་བེ། ཚུར་ཨ་ཤེ་ད། ད་ཅོ་ཅོ་ག་རེ་གསུང་གི་འདུག་འདི་ནང་སླེབས་དུས་དཔེ་ཞིག་འདུག་ལབ་སོང་། ལས་ད་གི་མར་དེ་ཁ་འགྲོ་གི་རེད་བསམ་དཔེ་ཞིག་སོང་། ཡིན་ནའི་དེ་རིང་ཐར་སོང་། བློ་བདེ་སོང་གསུངས་སོང་། དེ་བས་མ་ལ་བ། ཀ་མ་ད་བ། ཀ་མ་ད། མ་ཡེ་ད་ར་ཤ། ཨ་མ་ན་མོ། དེ། དོང་ཡ། ར་ཤ་མ། ཨ་ཀི་ན་ཀི་ནི་ཡ།